ཚེ་བརྟན་དབང་ཕྱུག་གིས་ཐ་སྙད་བཏགས་པའི་བཙན་རྫོང་བཙལ་བའི་ཚེ་ན་རྩ་བ་ཉིད་ནས་རྙེད་ཡ་ཡོད་མ་རེད། གང་ཡང་ཡོད་མ་རེད། དེ་འདྲས་གང་ཡང་མེད་དུས་ཙང་ནས་ཚེ་བརྟན་དབང་ཕྱུག་གི་མགོ་ལ་རྒྱག་པ་ཞིག་གཞུས་པ་ཡིན་ན་ག་འདྲས་ན་གི་རེད་བཀའ་འདྲི་ཞུ་ཡ་ཡིན། དེ་དྲི་བ་ཡག་པོ་ཞིག་འདུག་ད་ལན་རྒྱབ་ཁག་པོ་ཞིག་ཟེར། སྐུ་ཚེ་ཞིག་ད་ང་ཚོ་རེད་བ། ཁྱེད་རང་གིས་ད་ལྟ་རྒྱག་པ་གཞུ་ས་གི་དེ་རྒྱག་པ་གཞུ་ས་གི་གཞི་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན་ཚེ་བརྟན་བཀྲ་ཤིས་ཀྱི་ཆ་ཤས་ཆགས་ཀྱི་ཡོད་རེད་བ། ཨ་ནི་ང་ཚོ་མི་རྒྱགས་པ་དང་རྐང་པོ་འདུག་ཟེར་གྱི་འདུག་མི་རྒྱགས་པ་རྐང་པོ་ཟེར་ཡ་གང་ཡོད་མ་རེད། ལུས་རྒྱགས་པ་སོང་ཙང་མི་རྒྱགས་པ་འཇོག་པ་རེད། ལུས་རྐང་པོ་སོང་ཙང་མི་རྐང་པོ་འཇོག་པར་བཏགས་པ་རེད་བ། མ་གཏོགས་མི་རྒྱགས་པ་ཨ་ནི་རེད། མི་རྐང་པོ་རེད་ཟེར་ཡ་དེ་ཁོ་ལུས་ཀྱི་ཆ་ཤས་ལ་བརྟེན་ནས་བཏགས་པ་ཅིག་རེད་མ་གཏོགས་མི་རྒྱགས་པ་རྐང་པོ་གང་ཡང་མ་རེད། མི་རྒྱགས་པ་རྐང་པོ་ཡིན་ན་མི་གཟུགས་ཡིན་དགོས་བྱེད་ཀྱི་རེད་བ། བྱས་ཙང་ད་ལྟ་ཚེ་བརྟན་བཀྲ་ཤིས་ལ་ད་གཞུ་ང་ད་གཞུ་གཞུས་སོང་ང་གཞུ་ན་སོང་ཟེར་ཡ་ཅིག་ཡོད་རེད་བ། ན་ས་དེ་བཙལ་ག་ཕྱིན་པ་ཡིན་ན་ཨ་ནི་ལུས་ཀྱི་ཆ་ཤས་གཅིག་ལ་གཞུས་ཡོད་རེད། ང་ཚོ་ད་ལྟ་རྨ་བཟོ་ཡ་ལ་འདུག་བ། ང་ཚོ་དཔེར་ན་ལག་པ་ལ་རྨ་བཟོས་པ་ཡིན་ན་ང་ལ་རྨ་བཟོས་སོང་། ལག་པ་ལ་གཞུས་པ་ཡིན་ན་ང་ལ་གཞུས་སོང་། དེ་འཇོག་རེད། འཇིག་རྟེན་ཐ་སྙད་འཇིག་རྟེན་གྲགས་པའི་ཀུན་རྫོབ་མ་བརླག་སོང་བ་རེད་བ། ཨ་ནི་ལག་པ་ལ་གཞུས་པ་ཡིན་ན་ང་ལ་གཞུས་པ་ལ་འཇོག་རེད། ཨ་ནི་ལག་པ་ཆག་པ་ཡིན་ན་ང་ཆག་པ་འཇོག་རེད། ཡིན་ན་ཡང་ང་ཆག་ཡོད་རེད་པས། དེ་ལ་བརྟེན་པའི་ང་དེ་ཆག་ཡོད་རེད་མ་གཏོགས་ང་ལྟོས་མེད་རང་ག་ཡོད་པའི་ང་དེ་ཆག་ཡོད་མ་རེད། མཁྱེན་སོང་། དེ་གཉིས་ཁྱད་པར་འབྱེད་དགོས་ད། དེ་ན་མཁན་དེ་ཚེ་བརྟན་དབང་ཕྱུག་རེད་པས་མ་རེད་པས་ཟེར་བཀའ་འདྲི་ཞུ། ལོ། ན་མཁན་དེ་ཚེ་བརྟན་དབང་ཕྱུག་ཁོ་རང་རེད་པས་ལག་པ་དང་རྐང་པ་དེ་རེད་པས། ཨོ་ན་མཁན་དེ་ཚེ་བརྟན་དབང་ཕྱུག་རེད་ཟེར་ཐ་སྙད་འདོགས་རེད། ད་ན་ས་དེ་ཁོ་ཡིན་ན་འདི་རྩད་གཅོད་བྱེད་ག་ཕྱིན་རྙེད་ཡ་ཡོད་མ་རེད། ཁོང་རང་གི་དྲི་བ་ཞིག་འདུག་བ་ལ། འདི་ཁོང་རང་གི་དཔྱད་པ་ཞེ་པོ་བྱས་ཡོད་ས་རེད་བསམ་བསམ་འདྲ་ཅིག་ཚོར་སྣང་བྱུང་སོང་། གང་ཡིན་ཟེར་ན་རིན་པོ་ཆེ་རེད་བ་ལ། འདི་ཁོང་རང་གི་ལག་པ་ན་བ་ན་ང་ན་བ་འཇོག་གི་འདུག་ཨོ་དེ། ལག་པ་ནི་ང་རེད་མི་འདུག་ཨ་ནི་ལག་པ་ན་ན་ང་ན་ག་འདྲས་སེ་ལབ་དགོས་རེད། རྐང་པ་ལ་རྨ་བཟོས་ན་ང་ལ་རྐང་པ་རྨ་བཟོས་ག་འདྲས་སེ་ལབ་དགོས་རེད། རྐང་པ་དང་ལག་པ་ནི་ང་རེད་མི་འདུག་གསུང་ཡ་དེ་བདེན་པ་རེད་བ་ལ། བྱས་ཙང་ད་འདི་བར་དེ་ལ་དངོས་གནས་དྲང་གནས་ང་ཚོ་གི་འདི་དགག་བཞག་སྒང་ལ། རྩད་གཅོད་ཞིབ་ཚགས་པོ་འགྲོ་འགྲོ་བྱེད་ཀྱི་ཡོད་རེད་ད་ཁོ་རང་། ད་དེ་ནས་ནི་ངས་ག་རེ་ཞུ་སྙིང་བྲོ་གི་ཡོད་རེད་ཟེར་ན། ང་ཚོ་མི་མང་པོ་ཅིག་གིས་ཨ་བུ་མི་ནག་ཡིན་སོང་ན། སྟོང་པ་ཉིད་ལ་སྦྱང་ཐུབ་ཀྱི་མ་རེད། བྱང་ཆུབ་ཀྱི་སེམས་ལ་སྦྱང་ཐུབ་ཀྱི་མ་རེད། དཔེ་ཐག་རིང་པོ་ཞེ་པོ་ཡིན་པ་འདྲ་བོ་ཅིག་དཀའ་ལས་ཁག་པོ་ཞེ་པོ་ཡིན་པ་འདྲ་བོ་ཅིག་ཡར་ཁྱོན་ནས་སྨྱོ་ཡ་མེད་འཇོག་འདྲ་བོ་ཅིག་ད་འདི་ལྷག་བསམ་རྣམ་དག་གིས་གསུང་གི་ཡོད་རེད་ཧ་གོ་གི་འདུག་ད་གིན་དགེ་བཤེས་ལགས་ཀྱིས་གསུངས་སོང་། ང་ཚོ་འགྲེལ་བཤད་སྟབས་བདེ་པོ་རྒྱག་དགོས་ཀྱི་འདུག་སྟོང་པ་ཉིད་ལ་འགྲེལ་བཤད་སྟབས་བདེ་པོ་རྒྱག་དགོས་ཀྱི་འདུག་བྱང་ཆུབ་ཀྱི་སེམས་ལ་འགྲེལ་བཤད་སྟབས་བདེ་པོ་རྒྱག་དགོས་ཀྱི་འདུག་ད་དུང་ང་ངོ་ཤེས་པ་ཕོ་གསར་ནང་ཆོས་དོན་གཉེར་ཅན་འདི་འདྲའི་ཁ་ཤས་ཅིག་ཡོད། ཁོང་ཚོ་ག་རེ་གསུང་གི་འདུག་ཟེར་ན། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་སྟོང་ཉིད་དེ་དཀའ་ལས་ཁག་པོ་འདི་འདྲའི་ག་རེ་བྱས་ནས་བཟོས་པ་རེད། དངོས་གནས་ལབ་ཀྱི་འདུག་ད་ཁོ་རང་ཚོ་སྟོང་ཉིད་ཤེས་འདོད་འདུག་གང་ལྟར། སྟོང་ཉིད་ཤེས་འདོད་འདུག་སྟོང་ཉིད་དེ་དཔེ་དེ་ཧ་ལམ་མ་སོང་ན་ཐག་རིང་པོ་དཔེ་དེ་འདི་ནས་ནས་ཡང་སྨྱོ་ཡ་མེད་འཇོག་འདྲ་བོ་ཅིག་ལེན་ག་འགྲོ་དགོས་ཀྱི་ཡོད་པ་འདྲ་བོ་ཅིག་སྟོང་ཉིད་སོ་སོ་སྒང་ལ་རང་ཡོད་དེ་རེད་བ། ད་འོ་ན་ལག་པ་ན་སོང་ན་ང་ན་བ་དེ་ག་རེ་བྱས་ནས་འཇོག་དགོས་རེད་ཟེར་དུས། ད་ང་དང་ལག་པ་གཉིས་ཀྱི་བར་ལ་འབྲེལ་བ་དེ་ཤུགས་ཆེན་པོ་ཅིག་ཡོད་པ་དེ་ཧ་གོ་དགོས་རེད་ད། དེ་ཡག་པོ་དེ་ཧ་གོ་སོང་ན་ཨ་ནི་རྟེན་འབྲེལ་ཟེར་ཡ་དེ་ནས་ནི་ཕར་སླེབས་འགྲོ་བྱས། ཨ་ནི་དེ་ནས་ནི་གདགས་གཞི་དང་བཏགས་ཆོས་ཟེར་ཡ་དེ་བར་འབྲེལ་བ་དེ་ཡག་པོ་ཅིག་མཁྱེན་སོང་ན། ཨ་ནི་ལག་པ་ན་བ་ལ་ང་ན་བ་འཇོག་ལག་པ་ང་ཡིན་མི་དགོས། རྐང་པ་ན་བ་ལ་ང་ན་བ་འཇོག་རྐང་པ་ང་ཡིན་མི་དགོས། གཞན་མཛུབ་གུ་ཅིག་གོ་སོང་ན་ང་གོ་ཟེར་དགོས་ན་ཡང་ཧ་ཅང་ཐལ་འགྲོ་གི་འདུག་ཡ། དེ་འདྲ་ཡིན་དུས་ཙམ་པ་ནི་འདི་བར་ལ་གདགས་གཞི་དང་བཏགས་ཆོས་གཉིས་ཀྱི་བར་འབྲེལ་བ་དེ་ཅིག་མཁྱེན་དགོས་གི་རེད་བསམ། ལགས་སོ། ཨ་ལོ། ཨ་ནི་ངས་ཅོག་ཙེ་འདི་སྒང་ལ་གཞུས་ན་ང་ན་གི་རེད་པས། ད་ཅོག་ཙེ་སྒང་ལ་གཞུས་ན་ཁྱེད་རང་གི་ལག་པ་ན་གི་རེད་བ། ཁྱེད་རང་ཅོག་ཙེ་སྒང་གཞུས་ན་ཁྱེད་རང་ལག་པ་དེ་ཤུགས་ཆེན་པོ་ན་གི་རེད་བ། དེ་ཁྱེད་རང་ན་བ་འཇོག་རེད། མ་རེད་མ་རེད། ཇོ་ལགས། ཅོག་ཙེ་དེ་གཞུས་ན་ང་ན་བ་འཇོག་རེད། ཨོ་ཁྱེད་རང་ན་བ་འཇོག་རེད་བ། ཇོ་ལགས། ངས་ཅིག་ཞུ་རེད་ཨ། དཔེར་ན་ཡ་ང་ཚོས་དཔེར་ན་ཡ་ཚེ་བརྟན་དབང་ཕྱུག་འདུག་ཨ། ཚེ་བརྟན་དབང་ཕྱུག་ཟེར་གི་མི་ཅིག་ཡོད་རེད། མི་དེ་དེའི་མགོ་རེད། ལག་པ་རེད། རྐང་པ་རེད་ཟེར་དེ་ཅི་ཡང་མ་རེད། མ་རེད་ཨ། དེ་མ་ཡིན་པ་ང་རང་ཚོ་གང་ག་ཤེས་ཀྱི་རེད། རེད་བ། ཤེས་ཀྱི་རེད་བ། ད་ཁྱེད་སེམས་ཨ། དེ་ཤེས་ཀྱི་རེད་བ། ང་ཚོའི་མགོ་དེ་ཚེ་བརྟན་དབང་ཕྱུག་མ་རེད། ལག་པ་དང་རྐང་པ་གང་ཡང་མ་རེད་བ། ཡིན་ན་ཚེ་བརྟན་དབང་ཕྱུག་ཟེར་དེ་དེ་ག་འདྲས་ཅིག་ཡོད་རེད་ཟེར་ལབ་དུས་མགོ་དང་ལག་པ་དེ་ཚོ་ཆ་ཚང་ལ་ཡ་ཕ་ཡ་ཚེ་བརྟན་དབང་ཕྱུག་ཟེར་བཏགས་བཞག་རྒྱག་གི་སྣང་ཙམ་གྱི་ང་ཅིག་ཟེར་གི་རེད་ད། དཔེ་ཆ་ནང་ལོགས་དངོས་གནས་བཤད་ན་ཚ་རེད། ད་འདི་འདུག་ས་གི་ལག་པ་དེ་ལ་ཡ་ཚེ་བརྟན་དབང་ཕྱུག་བཏགས་ཡོད་རེད། བྱས་ཙང་དེ་ལག་པ་རྡུང་བ་དེ་ཚེ་བརྟན་དབང་ཕྱུག་ན་དགོས་ཡ་དེ་རེད། ཚེ་བརྟན་དབང་ཕྱུག་ཟེར་གི་བཏགས། ཡིན་ན་ཚེ་བརྟན་དབང་ཕྱུག་མ་རེད་བ་དེ། དེ་མ་རེད་མ་རེད་མ་རེད། འོ་ནི་ཚེ་བརྟན་དབང་ཕྱུག་མེད་ན་ཚེ་བརྟན་དབང་ཕྱུག་མགོ་ལ་གཞུས་ནས་ན་ཚེ་བརྟན་དབང་ཕྱུག་ན་ཟིག་མ་རེད། དེ་ཟེར་གི་རེད། ཅོག་ཙེ་སྒང་ལ་གཞུས་པ་ཡིན་ན། ཚེ་བརྟན་དབང་ཕྱུག་གི་ལག་པ། ཚེ་བརྟན་དབང་ཕྱུག་གི་ལག་པ་དེ་ཚེ་བརྟན་དབང་ཕྱུག་གི་ལག་པ་ཟེར་གི་འདུག་ཚེ་བརྟན་དབང་ཕྱུག་གི་ལག་པ་འདོགས་ས་དེ་ལ་ཡ་ཚེ་བརྟན་དབང་ཕྱུག་ཟེར་ཡ་མིང་བཏགས་ས་དེ་ལ་ཚེ་བརྟན་དབང་ཕྱུག་གི་ལག་པ་ལ་ཚུད་ཡོད་རེད། ངས་ཅོག་ཙེ་དེ་སྒང་ལ་གཞུས་ན་ཚེ་བརྟན་དབང་ཕྱུག་ན་གི་རེད་པས། དེ་ན་གི་མ་རེད། ག་བྱས་ནས། དེ་ནི། ག་བྱས་ནས། ཚེ་བརྟན་དབང་ཕྱུག་ཟེར་ཡ་དེ་ཚེ་བརྟན་དབང་ཕྱུག་མིང་བཏགས་ས་མ་རེད་དེ། ཚེ་བརྟན་དབང་ཕྱུག་བཏགས་ས་ཁོ་རང་མ་རེད་ཁོ་མ་རེད། འོ་ཚེ་བརྟན་དབང་ཕྱུག་མ་རེད། ཚེ་བརྟན་དབང་ཕྱུག་ལག་པ་ཚེ་བརྟན་དབང་ཕྱུག་མ་རེད་པ་ཨ་ནི། མ་རེད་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 མ་རེད། ཚེ་བརྟན་དབང་ཕྱུག་ཡོད་རེད་ཨ། ཚེ་བརྟན་དབང་ཕྱུག་ཟེར་ཡ་དེ་ཨ་ནི་ཅོག་ཙེ་ལ་ཡ་རྩ་ནས་བཏགས་ཡོད་མ་རེད། འོ་བཏགས་ཡོད་མ་ཚེ་བརྟན་དབང་ཕྱུག་དེ་རེད་རེད་རེད་མ་རེད། ཁྱོད་དེ་རེད། རྟགས་གསལ་ཟེར་ཡ་དེ་དེ་འདྲ་རེད་ད། རྟགས་གསལ་ཟེར་ཡ་དེ་བཏང་ཡ་ཆོག་ར། དེ་འདྲ་ཞིག་བཏང་དགོས་རེད། ཁྱོད་ལབ་སྟངས་ནང་བཞིན་རེད་དེ། ཁྱོད་རང་ཕ་གཅིག་ལ། ཁྱོད་རང་གི་ལག་པ་ན་ན་ཁྱོད་ན་གི་རེད་ན་གི་མ་རེད། ངས་ཁྱོད་དྲི་བ་ཅིག་བཏང་དེར། ཨོ་ང་ན་གི་རེད། ཁྱོད་ལག་པ་དེ་ཁྱོད་རེད་པས། ཁྱོད་ལག་པ་དེ་ཁྱོད་རེད་པས། ངའི་ལག་པ་དེ། ད་ལན་རྒྱག་ད། ལྷོད་ལྷོད་ཅིག་ང་ཚོ་བགྲོ་གླེང་ཅིག་ཡག་པོ་བཤད་དགོས་ཡོད་ད། ད་ཁྱོད་ལག་པ་དེ་ཁྱོད། མ་རེད་མ་རེད། དེ་ངས་ཕར་དྲི་བ་བཏང་ཡ་མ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 ། ངས་མ་རེད་ད། ཁྱོད་དྲི་བ་སླེབས་དགོས་མ་རེད་དེ། ཁྱོད་རང་ལག་པ་དེ་ན་ན་ཁྱོད་ན་བ་འཇོག་གི་རེད་འཇོག་གི་མ་རེད། ཁྱོད་དྲང་པོ་བཤད་ཤོག་ཨ། དེ་འཇོག་ན་ག་རེ་བྱས་ནས་འཇོག་གི་རེད་དེ་ཧ་གོ་གི་རེད་ད་ཁྱོད་རང་། ཨོ། རྒན་ལགས། རྒན་ལགས། ཕལ་ཆེར་ར་འདི་འདྲ་ཞིག་མེད་འགྲོ་སོ་སོ་ཞིག་འདུག་ར། པ་དེ་ཚོགས་པ་དེ་ང་ཡིན་པ་ཡིན་ན། ག་ཚད་ཚུགས་ཙམ་ཤིང་རྟར་བྱོན་ན་ནི་སིལ་བུར་ནི་ལ་ཤིང་རྟ་ཉིད་ཡོད་རྒྱུ་ཟེར་ཡ་དེ་དགེ་གོང་མ་རེད་པས། ཨོ་དེ་ རྒན་ལགས། འདི་ད་ལྟ་ད་ཡི་དགོངས་གང་དགོངས་པ་བཞེས་དེ་རེད་བྱས་ཙང་། ཚོགས་པ་དེ་ལ་བརྟེན་ནས་བཏགས་པ་ཚོགས་པ་དེ་ཡིན་པ་ཡིན་ན། རྒན་ལགས་ཡ། འདི་ཅི་ཡིན་ས་རེད་སོ་སོ་ཞིག་དེ་ང་ཚོ་སྐྲ་གཏུབ་ར་རྒན་ལགས། སྐྲ་གཏུབ་དུས་ཙམ་ནས་ང་ཚོ་ཚ་གི་མ་རེད་རྒན་ལགས། སྐྲ་གཏུབ་ར་བ། ཨ་ནི་སྐྲ་དེ་ང་ཚོ་ཚ་གི་མ་རེད། སེན་མོ་བཏོན་ན་ང་ཚོ་ཚ་གི་མ་རེད་རྒན་ལགས་ར་བ། དེ་ད་འདི་ཤེས་པས་ཟིན་ཡོད་མ་རེད་ག་རེ་ཟེར་དུས་ཙམ་ནས་འདི་ཡིན་ས་རེད་སོ་སོ་ཞིག་ཤེས་རྒྱུད་ཀྱི་ཟིན་མ་ཟིན་ཤོར་བ། ཤེས་རྒྱུད་ཀྱི་ཟིན་ས་དེ་ལ་གདོང་དེ་འདྲ་བྱས་ན་ཏོག་ཙམ་ན་ཚ་ཟིག་ན་ཟུག་ཚ་ཟིག་ཡོད་ས་རེད་སོ་སོ་ཞིག་དུས་ར་བ། ད་ཡང་འདི་ལ་དུས་ཙམ་ནས་ང་ཚོ་ཚན་རིག་ནང་ཕར་འགྲོ་ན་ཀླད་པ་དེ་ཚོ་བཤལ་གཅི་བཏང་དུས་ནག་ལོང་གི་དེ་ཀླད་པའི་གི་ཤོར་བ། དེ་ཚོ་འདྲ་དེ་ཡར་གཏུབ་ནས་ན་ཟུག་བཏང་གི་མ་རེད་ར་བ། ད་འདི་དངོས་གནས་ཡིན་ད། ད་འདི་ང་ཚོ་ག་རེ་རེད་ཟེར་དུས་ཙམ་ནས། བྱས་ན་ཀླད་པ་དེ་ང་ཡིན་ས་མ་རེད་ད། བྱས་ཙང་ང་མ་རེད་ར་རྒན་ལགས། ཨོ་མ་རེད་མ་རེད། ད་འདི་ག་རེ་རེད་ཟེར་དུས་ཙམ་ནས་ང་ཚོ་ག་རེ་རེད་ལབ་དུས་ཙམ་ནས་ཀླད་པ་ནང་ལོགས་ལ་གཏུབ་ན་ཁོ་ཚ་གི་མ་རེད། ད་སྐྲ་བཏོན་ན་ཚ་གི་མ་རེད། སེན་མོ་བཏོན་ན་ཚ་གི་མ་རེད། ཡིན་ན་ཡང་འདི་ཚོ་ད་ལྟ་གདགས་གཞི་ཡིན་མ་ཡིན་ཟེར་ནས་དཔྱད་པ་བྱེད་ཀྱི་རེད་རྒན་ལགས། ད་ང་ཚོ་ན་ཟུག་ཚ་ཟུག་ཡོད་ས་གང་དེ་ག་རེ་རེད་ལབ་དུས་ཙམ་ནས་ང་ཚོ་ལ་ཤེས་རྒྱུད་ཀྱི་དངོས་སུ་བཟོས་ཡོད་ས་ཅིག་ཡོད་རེད་བ། ཚོར་བ་བདེ་སྡུག་ཚོར་བ་གང་ཡང་ཡོད་རེད་བ། ཚོར་བ་དེ་མེད་པའི་ ཚོར་བ་གི་ཟིན་མ་ཟིན། ཚོར་བའི་ཟིན་མ་ཟིན་ར། འོ་དེ་གང་ཡིན་པ་དེ་ལ་ན་གི་རེད་གི། དེ་གང་ཡིན་པ་དེ་ལ་ན་གི་རེད། ཨ་ནི་བདེ་སྡུག་ཡོང་གི་རེད་བ། ཡང་བཀའ་སློབ་ལམ་སྟོན་ཟབ་ཅིང་རྒྱས་པ་གནང་བ་འདི་ལ་ཡང་ངའི་ཚོགས་མི་ཡོངས་ཀྱི་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་མུ་མཐུད་ནས་ང་ཚོ་ཆོ་འཕྲུལ་སྨོན་ལམ་གྱི་དུས་བཟང་འདི་ཨ་ནི་དཀའ་བ་མཉམ་སྤྱོད་ཀྱི་ཐོག་ནས་ཨ་ནི་ཡང་དང་ཡང་དུ་ཨ་ནི་ཞབས་བཅགས་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། ཨ་ནི་ད།